འོས་བསྡུ་ལས་རིམ་འགྲོ་བཞིན་པའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས་གཞུང་འབྲེལ་ཕྱོགས་བསྐྱོད་མུ་མཐུད་གནང་བཞིན་པ་ལ། གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པ་ཞེས་པ་ནས་ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་བོད་ཀྱི་རླུང་འཕྲིན་ཁང་ནས་སྐུ་ཞབས་རྡོ་རྗེ་ལགས་ལ། སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨེམ་ཆི་ཏཱ་ར་ནས། འོས་བསྡུའི་གནས་སྟངས་ཐད་ད་བར་སྔོན་འགྲོའི་འོས་བསྡུའི་གྲ་སྒྲིག་བྱེད་ཕྱོགས་སྐོར་སྙན་སེང་ཞུ་རྒྱུར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དགོངས་དོན་འོས་ཤོག་རྣམས་པར་སྐྲུན་ཟིན་པ་དང་། ས་གནས་སོ་སོ་ནས་འོས་འཕེན་པ་དེབ་སྐྱེལ་གྲངས་འབོར་ལ་གཞིགས་པའི་ས་གནས་ཁག་ཏུ་འོས་ཤོག་བཏང་ཟིན་པ། ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་བཞིན་རྒྱལ་ཁབ་27ནང་ས་གནས་འོས་བསྡུ་ལས་ཁང་87འོག་འོས་བསྡུ་བྱ་ཡུལ་སྡེ་ཚན་གྲངས་309། ཚོགས་ཆུང་དང་ལས་བྱེད་ཁྱོན་གྲངས་1737། སུད་ཚོང་ཁག་གྲངས་31བཅས་སུ་སྤྱི་ལོ་2026ཟླ་བ་2པའི་ཚེས་1ཉིན་སྔོན་འགྲོའི་འོས་བསྡུ་ལག་བསྟར་ཞུ་རྒྱུ་ཡིན་པ་དང་། སྤྱི་ལོ་2026ཟླ་བ་2པའི་ཚེས་25ཉིན་སྔོན་འགྲོའི་འོས་བསྡུའི་གྲངས་བཤེར་གྱི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་ཡིན། སྤྱི་ལོ་2026ཟླ་བ་4པའི་ཚེས་3ཉིན་དངོས་གཞིའི་འོས་གཞི་གསལ་བསྒྲགས་ཞུ་རྒྱུ་ཡིན། དངོས་གཞིའི་འོས་བསྡུ་དེ་བཞིན་སྤྱི་ལོ་2026ཟླ་བ་4པའི་ཚེས་26ཉིན་ཞུ་རྒྱུ་དང་། སྤྱི་ལོ་2026ཟླ་བ་5པའི་ཚེས་13ཉིན་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་ཡིན་པའི་དྲན་སྐུལ་བཅས་བྱས་རྗེས། འདི་གྲ་སྒྲིག་བྱེད་ཕྱོགས་ཐོག་ལ་ཡང་ད་ལྟ་ས་གནས་ཁག་ག་ཚོད་ག་ཚོད་ཅིག་ས་གནས་འོས་བསྡུ་ཚོགས་ཆུང་རེད། ཕྱག་ལས་གནང་མཁན་རེད། ཨ་ནི་ད་ལྟ་འོས་བསྡུ་བྱ་ཡུལ་སྡེ་ཚན་ཁག་གི་འདི་རོབ་ཅིག་ཞུས་པའི་ཁུལ་ཡིན། དོན་ཚན་གཉིས་པ་ཐོག་ལ་ཡང་ད་ལྟ་འོས་བསྡུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཅིག་འབྲེལ་ཡོད་ཆ་ཚང་ལ་ཡང་ཅིག་ང་ཚོས་ཡང་སྐུལ་འདེད་ཞུ་དགོས་གནད་དོན་གཅིག་ཐོག་ནས། དང་པོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་11ནང་གསལ། བོད་ཀྱི་ཡུལ་མི་ཚང་མར་འོས་གཞིར་ཞུགས་རྒྱུའི་ཐོབ་ཐང་འདྲ་མཉམ་ཡོད་པ་གསལ་ཡོད་ཀྱང་། འོས་བསྡུ་ཆེན་པོའི་ལས་རིམ་འགྲོ་བཞིན་པའི་སྐབས་མཚམས་སུ། ཚོགས་སྡེ་ཁག་ཅིག་ནས་ཚོགས་མི་རྣམ་པ་འོས་མིར་བཞེངས་ཕྱོགས་ཐོག་དྲང་བདེན་དང་འདྲ་མཉམ་མེད་པའི་སྒྲིག་གཞི་བསྐྱར་བཅོས་དང་གྲོས་ཆོད་སོགས་ཀྱི་ལམ་ནས་འགོག་རྐྱེན་བྱུང་འདུག་པ་ནི། མང་གཙོའི་ལྟ་གྲུབ་དང་ཡོངས་སུ་འགལ་བ་མ་ཟད། བཙན་བྱོལ་བོད་མིའི་མང་གཙོའི་མཚན་སྙན་ལ་ཡང་གནོད་འཚེ་འགྱུར་ཉེན་ཡོད་པར་བློ་ཕམ་གྱི་རང་བཞིན་དུ་གྱུར། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཅིག་ནས་སོ་སོའི་ཚོགས་མི་རྣམས་ལ་བོད་ཀྱི་འཐབ་རྩོད་སྣེ་ཁྲིད་ཞུ་ཆེད། སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་ནང་ཆ་ཤས་བཞེས་རྒྱུར་འགོག་རྐྱེན་བཟོས་ཡོད་པ་དེས། མ་འོངས་བོད་མིའི་འཐབ་རྩོད་རྒྱུན་འཁྱོངས་ལ་གནོད་འཚེ་ཡོང་རྒྱུ་གདོན་མི་ཟ། འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ནས་གཞུང་འབྲེལ་ཕྱོགས་བསྐྱོད་མུ་མཐུད་གནང་བཞིན་པ་ལ་མང་ཚོགས་ནས་བསམ་ཚུལ་ཡོང་བཞིན་ཡོད་པར། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ས་གནས་སོ་སོར་སྣེ་ལེན་དང་གོ་སྒྲིག་ཞུ་མཁན་རྣམས་ས་གནས་འོས་བསྡུ་འགན་འཛིན་ཡིན་པ་དང་། འོས་བསྡུ་དྲང་བདེན་ཡོང་མིན་གླེང་སློང་ཤུགས་ཆེར་མི་འགྲོ་བའི་ཆེད་དུ་དཔལ་ལྡན་སྲིད་སྐྱོང་མཆོག་སྲིད་སྐྱོང་གི་འོས་མི་ཡིན་པའི་ཆ་ནས། འོས་བསྡུ་ཆེན་མོའི་ལས་རིམ་སྐབས་ལྡོག་ཏུ་མེད་པའི་ལས་དོན་ཁག་ཕུད། གཞུང་དོན་ཕྱོགས་བསྐྱོད་དང་རྒྱུན་ལྡན་མིན་པའི་གཞུང་འབྲེལ་མཛད་སྒོ་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་དགོས་རྒྱུ་གཙོ་འདོན་ཞུ་རྒྱུ་དང་། མང་ཚོགས་ཀྱི་དཀའ་སེལ་ལས་གཞི་སོགས་ཀྱི་འོག་གཞིས་ཆགས་ཁག་ཏུ་ས་ཁང་བགོ་འགྲེམས་དང་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་གཞི་ཁག་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕྱིར་འགྱངས་གནང་ཕྱོགས་ཀྱི་ས་གནས་སུ་བཀོད་ཁྱབ་ཡོང་བའི་སྐུལ་འདེད་ཞུ་རྒྱུ་ཡིན། དོན་ཚན་གསུམ་པ་འདི་ད་ང་ཚོ་གསལ་བཤད་ཁག་ཅིག་ཆགས་བསྡད་ཡོད། འོས་བསྡུ་ལས་ཁང་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་མང་ཚོགས་ནས་བསམ་ཚུལ་ཁག་ཅིག་ཡོང་བསྡད་ཀྱི་འདུག་འདི་དང་འབྲེལ་བ་ཆགས་བསྡད་ཡོད། སྔ་ལོར། དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་ནས་འདི་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགོ་འཛུགས་ཀྱི་དུས་ཚེས། སྤྱི་ལོ་2025ཟླ་བ་10པའི་ཚེས་1ནས་གནང་རྒྱུ་གཏན་འཁེལ་གཏན་འབེབས་ཞུས་ཏེ་འགྲིག་མཐུན་སྙན་སེང་ཞུས་ཡོད་ན་ཡང་། སྤྱི་ལོ་2025ཟླ་བ་6པའི་ཚེས་12ཉིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གཏན་འབེབས་ཟིན་པའི་འོས་བསྡུའི་ལས་རིམ་དེ་བཞིན། སྤྱི་ཟླ་9པའི་ཚེས་1ལ་སྔ་སྣུར་ཡོང་བའི་དགོངས་འཆར་གནང་ཡོད་ཀྱང་། དེ་སླད་ནས་དང་ལེན་ཞུས་མེད། ཨ་རིའི་སྐུ་ཚབ་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་སྤྱི་ལོ་2025ཟླ་བ་11པའི་ཚེས་21ཉིན་རྡ་ས་ལྷ་རྒྱལ་རིར་སྤྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གང་གིས་གནང་ཐུབ་ཀྱི་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཚང་མ། ད་ང་ཚོ་མི་ཚང་མ་ལ་ཡང་སྐྱོན་མེད་སྐྱོ་དང་། ག་རེ་ཡིན་ན་ཡང་མི་གཅིག་གིས་ད་ག་ཚོད་འཇོན་ཐང་ཤེས་འཇོན་རྒྱབ་ལྗོངས་ཡོད་པ་ཡིན་ན་ཡང་མི་གཅིག་གི་ནུས་པ་དེ་མི་མང་པོ་དང་བསྡུར་ཡག་ཡོད་མ་རེད། ཞེས་གསུངས་པར་མང་ཚོགས་ནང་བསམ་ཚུལ་དང་སྐྱོན་བརྗོད་རིགས་བྱུང་བར་སོང་། དེ་སླད་ནས་སྤྱི་ལོ་2025ཟླ་བ་12པའི་ཚེས་16ཉིན་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་བཅའ་ཁྲིམས་དགོངས་དོན་དང་འགལ་འཛོལ་འགྱུར་ཉེན་ཡོད་པར་སླད་ཕྱིན་དེ་རིགས་མི་ཡོང་བའི་ཐུགས་གཟབ་དགོས་པའི་ཉེན་བརྡ་ཡང་བཏང་བ་བྱུང་ཡོད། གཞི་རིམ་དང་བླངས་མི་མང་ལས་འགུལ་ཚོགས་པ་ཞེས་པ་ནས་སྤྱི་ལོ་2025ཟླ་བ་10པའི་ཚེས་14ཉིན་དམིགས་བསལ་ཚོགས་ཆེན་གྱི་ལས་འགུལ་ཞིག་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་ཞུ་འཆར་གསལ་བསྒྲགས་ཞུས་པའི་གནད་དོན་དེ་ནས་ཤེས་རྟོགས་བྱུང་མ་ཐག་འབྲེལ་ཡོད་ལ་ཞལ་པར་བརྒྱུད་ལས་འགུལ་དེ་ དེ་བཞིན་འོས་བསྡུའི་ལས་རིམ་སྐབས་གནང་ཐལ་མེད་པར་ཕྱིར་འཐེན་དགོས་སྐོར་དགག་བྱ་ཞུས་དོན་ལྟར་འབྲེལ་ཡོད་ནས་དང་ལེན་གྱིས་ཕྱིར་འཐེན་ཞུས་ཡོད། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ལོ་2026ཟླ་བ་2པའི་ཚེས་24ནས་27བར། བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་རྒྱས་འཛོམས་ཤིག་ཚོགས་གཏན་འཁེལ་བའི་གནད་དོན་དེ་གར་ཤེས་རྟོགས་བྱུང་བར། དེ་ནས་2026ཟླ་བ་དང་པོའི་ཚེས་6འཁོད་གནས་ནང་། ཚོགས་ཆེན་དེ་བཞིན་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་གནང་འོས་མ་མཆིས་པས་དངོས་གཞིའི་འོས་བསྡུ་མ་གྲུབ་བར་ཕར་འགྱངས་དགོས་པའི་བཀོད་ཁྱབ་སོང་བ་ལྟར། བདེ་སྲུང་ལས་ཁུངས་ནས་དང་ལེན་གྱིས་ཚོགས་ཆེན་ཕྱིར་འགྱངས་གནང་བ་བྱུང་ཡོད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཕྱི་ལོ་2026ཟླ་བ་3པའི་ཚེས་11ཉིན་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་བཞུགས་སྒར་རྡ་རམ་ས་ལར་ཚོགས་གཏན་འཁེལ་བའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་གནང་འཆར་གྱི་གནས་ཚུལ་ཤེས་རྟོགས་བྱུང་སྐབས། དེ་ནས་འབྲེལ་ཡོད་བརྒྱུད་འོས་བསྡུའི་ལས་རིམ་སྐབས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་འོས་མི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ཚོགས་ཆེན་དེར་སྐུ་མགྲོན་གཙོ་བོར་གདན་ཞུ་གནང་མ་དགོས་པར་ལམ་སྟོན་ཞུས་ཡོད། སྤྱི་ལོ་2025ཟླ་བ་12པའི་ཚེས་27ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་གཞུང་འབྲེལ་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུས་སྐབས་ཀྱི་བཀའ་ལུང་དང་འབྲེལ་བའི་བོད་ཀྱི་རླུང་འཕྲིན་ཁང་ནས་སྐུ་ཞབས་རྡོ་རྗེ་ལགས་ལ། ཟླ་བ་12པའི་ཚེས་30ཉིན་བཅར་འདྲི་ཞུས་པའི་ལན་འདེབས་སུ། གཞུང་འབྲེལ་དགྲ་ལྷའི་བཀའ་ལུང་ཇི་བཞིན་འགྲེལ་བརྗོད་གནང་ཡོད་ཀྱང་། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་འགྲོ་བཞིན་པའི་སྐབས་དེར། ཁོང་ནས་འཕྲོས་བཤད་ཀྱི་ཆབ་སྲིད་དང་འབྲེལ་བའི་བཀའ་མོལ་མང་དག་གནང་ཐལ་གྱི་རྐྱེན་པས་སྤྱི་ཚོགས་འཁྲུག་གཞི་དང་འོས་བསྡུའི་ལས་རིམ་ལ་དོ་ཕོག་འགྲོ་ཉེན་ཡོད་པར་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་བཅས་འགལ་འཛོལ་བྱུང་བའི་ཁོངས་ལ་ཉེན་བརྡ་བཏང་ཡོད་པ་བཅས་ཀྱི་གསལ་བཤད། བྱས་རྗེས་ད་གསུམ་པ་དེ་ད་ལྟ་བཅད་ཁྲ་ཅིག་འདུག་བྱས་རྗེས་ང་ཚོས་བཏང་ཡོད་རེད། སྒྲིག་གཞི་འགལ་འཛོལ་གྱི་ཐོག་ནས། སྦེལ་ཀོབ་ལུགས་བསམ་གཞིས་མི་ངག་དབང་བློ་གྲོས་ཨམ་ཆི་ཏཱ་ར་ནས་སྤྱི་ལོ་2025ཟླ་བ་11པའི་ཚེས་2ཉིན་རང་གི་སྤྱི་ཚོགས་དྲ་རྒྱ་YouTube Doctor Tara Tibet Medicine ཞེས་པའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་སྒྲོ་བཏགས་དང་གཞི་མེད་སྐྱོན་འཛུགས་བྱས་པར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་གསུམ་པ་དང་11དང་འགལ་འཛོལ་བྱུང་བའི་ར་སྤྲོད་ཀྱི་སྒྲིག་གཞི་དོན་ཚན་25པའི་ནང་གསེས་གསུམ་པ་དང་11གོང་དོན་ལྟར་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ནས་ལོ་8རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པས། འགལ་འཛོལ་དེ་རིགས་མུ་མཐུད་མི་འབྱུང་བའི་དམ་དོན་ཡིད་གཟབ་དགོས་རྒྱུ་བཅས་དེ་དོན་དགོངས་འཇགས་ཞུས། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ལ་ཞེས་འདི་བཅད་ཁྲ་འདི་ཆགས་བསྡད་ཀྱི་ཡོད། མཐའ་དོན། ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོའི་ལས་རིམ་དེ་བཞིན་ཞི་འཇམ་དང་ཚགས་ཚུད་ངང་འགྲུབ་པའི་ཆེད་དུ། མང་ཚོགས་ནས་ཕྱར་གྲུ་མཉམ་འདེགས་ཡོང་བ་དང་། བོད་ཀྱི་བསྟན་བདག་བླ་ཆེན་གྱིས་གཙོས་པའི་འབྲེལ་ཡོད་ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ནས་མང་ཚོགས་ལ་དགོས་འདུན་སློབ་གསོ་གནང་འོས་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན་པའི་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་དང་པོའི་ཚེས་28ལ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།